མཐའ་མའི་ཉིན་མོ་སྲུང་བརྩི་གནང་པའི་སྐབས་དེ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་ཡུམ་དམ་པ་བྱམས་བརྩེའི་བདག་ཉིད་བདེ་སྐྱིད་ཚེ་རིང་མཆོག་གི་འཁྲུངས་ཚེས་སྤྱི་ཟླ་3་པའི་ཚེས་5འི་ཉིན་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོ་ལྟར་ཕ་མའི་ཉིན་མོ་ཞེས་སྲུང་བརྩི་གནང་སྲོལ་ཡོད་པ་ལྟར། འདི་ལོའི་ཕ་མའི་ཉིན་མོ་དང་སྟབས་བསྟུན་ནས་ཤེས་རིག་ལས་ཁུངས་ནས་ཁྱིམ་ཚང་སློབ་གསོའི་གླེང་སྟེགས་ཞེས་པའི་ལས་གཞི་གསར་པ་ཞིག་དབུ་འཛུགས་གནང་ཡོད་པ་བཞིན། རྩ་བའི་ད་ང་ཚོ་འདི་གླེང་སྟེགས་ཞུ་དུས་ག་ལ་ཨ་ནི་འདི་ད་ཅིག་དྲ་ཐོག་ནས་ང་རང་ཚོའི་གི་ཅིག་སྲོལ་རྒྱུན་གྱི་ལམ་གྱི་ཐོག་ནས་ནས་རེད། ཡང་དེང་དུས་ཀྱི་ཐབས་ལམ་འདྲ་མིན་གྱི་ཐོག་ནས་རེད། སྤུ་གུ་གསོ་སྐྱོང་ཡག་པོ་བྱེད་ཀྱི་ཡོད་པ་མང་པོ་ཡོད་རེད་བ། སོང་ཙང་ད་ཁོ་རང་ཚོ་ཅིག་ངོས་འཛིན་ཅིག་ཕུལ། ཁོ་རང་ཚོའི་གི་ཅིག་སྤུ་གུ་གསོ་སྐྱོང་གནང་བའི་གི་ཉམས་མྱོང་དེ་ཚོ་སྤེལ་རེས་བྱས། སྤུ་གུ་སོ་སོའི་གི་འཚོ་བ་དང་ཉམས་མྱོང་དང་དེ་ཚོ་སྤེལ་ཡ་དེ་འདྲས་ཀྱི་ཅིག་ལས་གཞི་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བཞིན་ཁོང་གི་ལས་གཞི་འདིའི་དམིགས་ཡུལ་གཙོ་བོ་དེ་ཡང་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་གནང་རྒྱུ་ཡིན་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་མཛད་པ་བཞིན་བོད་མི་རྣམས་ནས་འཇིག་རྟེན་སྤྱི་ཡོངས་ལ་ཞབས་འདེགས་ཞུ་རྒྱུ་གཙོ་བོ་གཙོས་པའི་ཕ་མ་རྣམས་ལ་ཕྲུ་གུ་གསོ་སྐྱོང་སྐོར་གོ་རྟོགས་སྤེལ་རྒྱུ་དང་། བོད་ཕྲུག་ཚོར་བོད་པའི་བསམ་བློ་དང་བོད་པའི་སྐད་བཤད་ཐུབ་པ་བཟོ་རྒྱུ་སོགས་ཡིན་པ་གསུངས་གནང་བ་དང་སྦྲགས། ལ་བོད་ནང་ལོགས་ལ་དངོས་གནས་ཀྱི་སོ་སོའི་གི་སྤུ་གུ་ལ་སོ་སོའི་གི་ཕ་སྐད་དེ་བསླབ་པའི་གི་རང་དབང་མེད་པ་རེད། གཅིག་སོ་སོའི་གི་རིག་གཞུང་སོ་སོའི་རྩ་བའི་བླ་མ་སྐུ་པར་བཅས་ཉར་ཆོག་གང་ཅིའི་ཐད་ནས་དཔེ་དམ་དྲག་དང་སྲོག་འབེན་ལ་བཙུགས་དགོས་ཀྱི་ཡོད་རེད། ཡིན་ན་ཡང་ཁོང་ཚོས་ཀྱི་ང་ཚོའི་གི་གཅིག་བླ་མ་ལ་དམ་ཚིག་བླ་མ་ལ་གུས་བརྩི་རོ། བླ་མ་ལ་བརྩེ་དུང་དེ་ནང་བཞིན་བླ་མའི་གི་བཀའ་ཅི་གསུང་སྒྲུབ་མཁན་བརྒྱ་ཆ་100་ཁོ་རང་ཚོ་གནང་གི་འདུག་བ། དེ་དེ་བཞིན་རེད། སྐད་ཡིག་སྲུང་སྐྱོབ་བྱེད་ཡས་ནས་རེད། སྤུ་གུ་གཅིག་གང་ཐུབ་ཐུབ་བྱས་ཏེ་ཁོ་རང་ཚོས་ཀྱི་དེ་ང་ཚོ་གནང་གི་ཡོད་ཙང་ན་འདི་གི་དངོས་གནས་སེམས་ཤུགས་ཀྱི་ད་ང་ཚོ་དེ་ལ་རང་དབང་ལུང་པ་ལ་སོ་སོའི་གི་ལྟོ་གོས་གཏམ་གསུམ་དང་སོ་སོའི་གི་གཅིག་མི་ཚེ་དེ་འགྲིག་འགྲིག་ལ་བསྡད་པ་ན་དངོས་གནས་ཁོ་རང་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་བསམ་གྱི་འདུག་སོང་ཙང་ད་ང་ཚོས་ཀྱི་དེ་ད་བོད་ནང་ལོགས་ཀྱི་མིག་དཔེ་བཟང་པོ་དེ་སྟོན་བྱས་ནས་ད་ང་ཚོས་ཀྱི་ད་ལྟའི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ངོས་ནས་ལས་གཞི་དེ་འདྲ་ཆུང་ཆུང་ཅིག་གི་བརྒྱུད་ནས། ང་ཚོའི་གི་རེ་བ་དེ་དཔེ་ཆེན་པོ་ཡིན། དེ་དང་ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཕ་མའི་ཉིན་མོ་དང་བསྟུན་ནས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་ཉིན་མོ་དེ་འཚམས་འདྲི་གནང་བ་དང་སྦྲགས། རྒྱ་ནག་གཞུང་གིས་བོད་ནང་བོད་ཕྲུག་ས་ཡ་1་ལྷག་ཙམ་བཅའ་སྡོད་སློབ་གྲྭར་བཙན་དབང་ཐོག་ནས་བཅུག་སྟེ་བོད་ཀྱི་སྐད་ཡིག་སྦྱང་རྒྱུ་དང་བོད་སྐད་བཤད་རྒྱུ་ཐོས་རྒྱུ་ཙམ་ཡང་མེད་པ་བཟོ་བཞིན་ཡོད་སྟབས། འདི་ལ་གདོང་ལེན་བྱ་རྒྱུའི་ཆེད་དུ་བཙན་བྱོལ་རང་དབང་ལུང་པར་ཡོད་པའི་བོད་རིགས་ཕ་མ་ཡོངས་ནས་སྔར་ལས་ལྷག་པའི་འགན་བཞེས་དགོས་པ་མ་ཟད། ང་ཚོ་ཚང་མས་བོད་ཡིག་སྦྱང་རྒྱུ་དང་བོད་སྐད་བསྲེ་ལྷད་མེད་པར་རྒྱག་རྒྱུ་མུ་མཐུད་ནས་འབད་བརྩོན་གནང་དགོས་པ་སོགས་ཀྱི་ཡོངས་ཁྱབ་གསུང་འཕྲིན་ཞིག་གནང་ཡོད་པ་རེད། གཞི་རྩའི་ཤེས་རིག་ལས་ཁུངས་ནས་ཕྲུ་གུ་གསོ་སྐྱོང་བྱེད་སྟངས་ཀྱི་སློབ་གསོ་ཁག་དང་། དེ་བཞིན་སྐད་རིགས་གཞན་གྱི་ཐོག་ཏུ་ཡོད་པའི་ཕྲུ་གུ་གསོ་སྐྱོང་བྱེད་སྟངས་ཀྱི་རྩོམ་ཡིག་དང་དཔེ་དེབ་བོད་སྒྱུར་གྱིས་མང་ཚོགས་ལ་ངོ་སྤྲོད་ཞུ་རྒྱུ་གཙོས་པའི་རྩོམ་ཡིག་དང་དཔེ་དེབ་པར་སྐྲུན་དང་བསྐྱར་སྐྲུན་ཞུ་རྒྱུ་ཡིན་པ་ཤེས་རིག་ལས་ཁུངས་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་འགན་འཛིན་དྲུང་པ་བསྟན་འཛིན་པད་མ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།